སྔ་དྲོ་བདེ་ལེགས་ལྷན་རྒྱས་ཚང་མ་ལ། ཞོ་ཇ། རྩམ་པའི་གི་དེ་ནས་མུག་བང་ཅིག་བཟོ་ན་བསམ་སོང་། མཉམ་དུ་ཤ་དང་ཞོ་ལ་སྐད་ཆ་ཅིག་བཤད་ན་བསམ་ཟེར་བ། ད་དང་པོ་ང་ཚོ་གཟའ་ལྷག་པ་ལྷག་དཀར་ནང་ལ་ཕྱིན་ཡིན། གཞས་དང་ཞབས་བྲོ་ཡག་པོ་དཔེ་བྱུང་སོང་། ང་ད་དངོས་གནས་དེ། ད་དུང་དངོས་གནས་འདི་དེ་དང་མ་རེད་པས་མ་ཟད། ཕྱག་འཚལ་ར་ཞོགས་ཀས་ཕྱག་འཚལ་དེ་དངོས་གནས་དེ། གདོང་པ་གཟུགས་པོ་བསྐྲུན་ཡོད་ནས་ད་ལྟའི་དྲོད་དེ་དཔེ་འདུག་བོད་ཀྱི་རྩམ་པ་ཞིམ་པོ་དེ་ཟ་ར་དེ་ལས་མུ་ན་མ་དེ། ད་ད་རེས་སྣང་བ་སྐྱིད་པོ་ཞིག་ནས་དགོངས་སེལ་ཞུས་བཞག་ཡིན་པ། བསྡད་བཞག་ཡིན། ད་སོ་སོ་རང་དབང་རེད་བ། ག་བསྡད་ངེས་འགྲོ་ན་བསྡད་བཞག་ཞོགས་ཇ་ཞིག་ཟ་མཉམ་དུ་ལ། མུག་བང་ཞིག་བྱས་ན་བསམ་སོང་། ད་གི་ཞོགས་ཀས་ད་མདང་དགོང་ར་ཨོཾ་མ་ཎི་པདྨེ་ཧཱུྃ། ཕ་གི་གནས་ཆེན་རྡོ་རྗེ་གདན་ལ་ཡ་ནི་གོང་ས་མཆོག་གིས་དེ་ནི་གསུང་ཆོས་བྱང་ཆུབ་སེམས་ཀྱི་སྡོམ་པ་གནང་སོང་མི་མང་ཚང་མ་ལ། འདི་ཞོགས་ཀས་ཡག་པོ་ཅིག་ཞུ་ཡས་རག་སོང་། མདང་དགོང་ཞུ་ཐུབ་མ་སོང་། མདང་དགོང་སྤྱི་བཏང་གི་ད་དགོང་དག་རེད་བ། ང་ཚོ་དགོང་དག་ཕྱི་པོ་ཆགས་འགྲོ་གི་རེད་ར། འདི་གི་ཡག་པོ་ཞུ་ཐུབ་མ་སོང་ར། ཞོགས་ཀས་ཡག་པོ་ཅིག་གང་ཚ་ཞུ་ཡས་བྱུང་སོང་། ཨ་ནི་སྡོམ་པ་གནང་བ་དང་སྡོམ་པ་སོ་སོའི་སྡོམ་པ་ཞུ་ཡས་བྱུང་སོང་། ད་ད་རེས་སྡོམ་པ་དེ་འདྲ་ཅིག་བྱང་ཆུབ་སེམས་ཀྱི་སྡོམ་པ་ཅིག་ང་རང་ལ་ཡ་དེ་འདྲའི་རྩ་ཆེན་པོ་ཐོབ་སོང་ར། ཨ་ནི་དཔེ་དགའ་པོ་བྱུང་། དངོས་གནས་ཁོ་རང་གོང་ས་མཆོག་ད་དགུང་ལོ་བགྲེས་པོ་རེད་བ། ད་ང་ཚོ་གནད་འགག་ཅིག་ཆགས་བསྡད་ཡོད་རེད། ད་གནད་འགག་དེ་ག་རེ་ན་ད་ང་ཚོ་ད་གོང་ས་མཆོག་དགུང་ལོ་དངོས་གནས་བགྲེས་པོ་ཕེབས་འགྲོ་གི་ཡོད་རེད། སྐུ་གཟུགས་དེ་ཚོ་ཡར་མར་ཕེབས་དུས་འོ་བརྒྱལ་དཔེ་ཡོད་རེད་རེད་བ། དངོས་གནས་ཁོ་རང་ད་ང་ཚོ་དགོངས་པ་ཡག་པོ་བཞེས་དགོས་རེད། ད་ང་རང་ཚོ་དངོས་གནས་ཁོ་རང་ད་རྒྱལ་བ་རིན་པོ་ཆེ་གི་དེ་འདྲའི་མི་ཚེ་ཧྲིལ་བོ་ཅིག་ད་ང་རང་ཚོ་ལ་བྱང་ཆུབ་སེམས་ཀྱི་དེ་ནི་སྡོམ་པ་དང་ད་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་འཕྲིན་ལས་དེ་འདྲའི་ཧ་ལས་པའི་དེ་འདྲའི་མང་པོ་ཅིག་ང་ཚོ་ལ་ད་གསུང་ཆོས་སྟོང་ཕྲག་མང་པོ་གནང་ཚར་རེད་བ། ད་ང་ཚོ་དངོས་གནས་ད་ད་རེས་རྒྱལ་བ་རིན་པོ་ཆེ་རྐང་བཙུགས་ནས་གསུང་གི་འདུག་བ། ད་སེམས་པར་བསྒྱུར་བཅོས་བཏང་འདོད་ཡོད་ཅིག་ད་གལ་ཆེ་ཤོས་འདི་རེད་གསུང་། རྒྱུ་མཚན་འདི་གསུང་འདི་འདུག་བ། ག་ཚོད་མོ་ག་ཚོད་དཔེ་ཆ་སྟོང་ཕྲག་མོ་ཁྲི་སྐྱོར་སོང་ན་ང་ལ་སློབ་སྦྱོང་བྱེད་ན་པས། སེམས་པ་བསྒྱུར་བཅོས་མ་ཐེབས་སོང་ན་རྡོ་རེད། རྡོ་རང་རེད། དེ་ནི་ཡི་གེ་པོ་ར་རྡོ་རེད། དཔེ་ཆ་པོ་ར་རྡོ་རེད། དེ་ནི་འཁྱེར་རྒྱུ་ཡོད་མ་རེད། ད་དཔེ་ཆ་ག་ཚོད་ཁྲིད་ཀྱང་སྦྱང་ཡོད་ནས་དེ་ཕེ་ཁྱེར་ཡོད་མ་རེད། ད་ནི་སེམས་པ་བསྒྱུར་ཐུབ་ན་སེམས་པ་འགྱུར་བ་ཐེབས་སོང་ན་ད་དེ་འཁྱེར་ཏན་ཏན་ཡོད་རེད། ད་དེ་རྒྱལ་བ་རིན་པོ་ཆེ་ད་རེས་དངོས་གནས་ཀྱི་ད་རེས་གསུང་ཆོས། ད་དངོས་གནས་གོང་ས་མཆོག་སྔོན་མ་འདྲ་བོ་མ་རེད་རོ། དགུང་ལོ་ཆུང་དུས་ཁ་ཐུག་དངོས་གནས་ཁོང་རང་གིས་ད་དགུང་ལོ་ཆུ་ཚོད་4་5་6་བཞུགས་ནས་གསུང་ཆོས་གནང་ན་ཁོང་རང་གཟུགས་པོ་ཐང་ཐག་ཆོད་ཡག་ཐག་ཆོད་ཡོད་རེད། གནང་ཐུབ་ཡ་ཡི་ནུས་པ་ཡོད་རེད། ད་འདི་ང་ཚོ་འཇིག་རྟེན་ཚང་མ་རོ། ང་ཚོ་ཚང་མ་རོ། ད་ག་ལེ་ག་ལེ་ཚང་མ་ལོ་ད་ལས་ཉམས་པ་མ་ལོ་རྒས་འོང་དུས་གཟུགས་པོ་ནུས་པ་པོ་ཉམས་འགྲོ་འོང་རེད། ད་འདི་ད་ང་ཚོ་ད་ལྟ་ལོ་50་སླེབས་དུས་གཟུགས་པོ་ག་ཚོད་ཉམས་ཚར་འདུག་ང་རང་སོ་སོ་ཚོར་བ་དཔེ་ཤུགས་ཆེན་པོ་སླེབས་འདུག་ག་ཚོད་ཀྱི་ད་སོ་སོ་ཉམས་ཆག་ཡིན་པ། ཉམས་ཆག་ཕྱིན་ཡོད་པ་ད་གཟུགས་པོ་དེ་ད་ལོ་གི་ཡར་སླེབས་དུས་ཙམ་པ་ལ་གཟུགས་པོ་ལ་དཀའ་ངལ་ག་རེ་ག་རེ་ཡོད་པ་དེ་ད་གསལ་བོ་ཞེ་པོ་ཅིག་ང་རང་ཧ་གོ་གི་འདུག་ད་སོ་སོ་མྱོང་ཚོར་ཞུ་འདུག་རེད་བ། ཐ་ན་ཞོགས་ཀས་ཡར་ལངས་དུས་ཅིག་ཡར་ལངས་དུས་ཙམ་པ་ནས་དཀོན་མཆོག་གསུམ་ཡར་ཁྲག་སི་ཕོ་གསར་ནང་བཞིན་ལངས་ཡ་དེ་མི་འདུག་བ། ད་ཡར་ལངས་དུས་ཅིག་ཡང་པུས་མོ་ན་མཁན་འདྲ་བོ་ཅིག་ཡང་དུ་བ་ཅིག་ན་བསྡད་མཁན་འདྲ་བོ་ཅིག་རེད་བ། མགོ་ན་མཁན་འདྲ་བོ། གཟུགས་པོ་ན་མཁན་འདྲ་བོ། རྩ་རྒྱུག་མཁན་འདྲ་བོ། དེ་གཟུགས་པོ་ནུས་པ་མེད་ཙང་ད་དེ་ནས་ཉམས་འགྲོ་བ་རེད། དེ་ནས་ད་མིག་ད་ཧ་ལས་པའི་སྐྱོ་བོ་ཆགས་ཚར། ད་མིག་དེ་ཚོ་དངོས་གནས་ཁོ་རང་མིག་དེ་ཚོ་དངོས་གནས་གསུམ་ད་ཡག་པོ་མིག་ཤེལ་མ་གྱོན་ད་མཐོང་གི་སྐོར་མི་འདུག་པར་དེ་ཚོ་དྲང་པོ་བཤད། ད་དེ་རྒས་པའི་རྒྱུ་རེད་བ། དེ་ཚོ་ཁོ་རང་རྒས་པའི་རྒྱུ་རེད་བ། གཟུགས་པོ་ལུས་པོ་དེ་ཚོ་སྔོན་མ་འདྲ་བོ་ཕོ་གསར་འདྲ་བོ་ཅིག་ཡར་མར་རྒྱུག་ཡས་ཀྱི་གཟུགས་པོ་ནུས་པ་དེ་ཚོ་ཡོད་བསམ་གྱི་འདུག་དེ་སེམས་པ་ལ་སེམས་ལས་མ་དག་རེད་བ། ཉོན་མོངས་ཀྱི་དེ་སེམས་དེ་སྟངས་འཛིན་དེ་ཤུགས་ཆེན་པོ་ཤོར་བ། དེ་ཁོ་ག་དུས་ནས་ཁོ་སེམས་ཤུགས་ཆག་ཡ་ཡོད་མ་རེད། ཁོ་སྤྲང་པོ་དེ་ལ། དེ་ནས་ཅིག་གཟུགས་པོ་རྒྱུག་ཐུབ་རེད་བསམ་ཙང་ཅིག་སོ་སོ་སེམས་པ་ལས་སྐྱོ་དུས་ཚང་མ་ལུས་པོའི་དངོས་སུ་ལུས་པོའི་སྒང་བེད་སྤྱོད་བཏང་དུ་མི་འདུག་བ། དབུགས་བསགས་དབུགས་བཀག་ག་ཚོད་ང་ཚོ་ཡ་གི་མཚོ་པད་མ་གནས་སྐོར་འགྲོ་ཙམ་རི་ག་ཚོད་དུ་དབུགས་ག་འདྲ་བསགས་ཀྱི་འདུག་རྒས་པའི་རྒྱུ་རེད་བ་དེ། ཕོ་གསར་ག་ཚོད་ཡོད་མ་རེད། ཕོ་གསར་ད་ཁྲག་ཁྲག་ཁྲག་རྒྱུག་རུ་སྔོན་མ་གོམ་པ་ཀྱང་རྒྱུག་རུ་དེ་ནས་ཡང་པུ་ར། ད་ད་ལྟ་ཡ་གི་ལ་ཆུང་ཆུང་ཅིག་ལ་འཛེག་དགོས་ན་དབུགས་བསགས་ཀྱི་འདུག་དེ་ག་རྒས་པའི་རྒྱུ་རེད་བ། ཚོར་བ་མྱོང་གི་འདུག་ད་དེ། ད་དེ་ཧ་གོ་དུས་ཙམ་པ་ད་ང་ཚོ་ད་ཤི་བའི་དུས་སླེབས་དེ་གསལ་བོ་ཞེ་པོ་ཅིག་དེ་ནས་ད་རྟགས་མཚན་བསྟན་གོ་ད། ད་འོ་མ་ནི་བོད་ཡང་སྐད་ཆ་དེ་བཤད་ཀྱི་བཤད་རྩམ་པ་དེ་སུ་མ་ཟ་ན་རོགས་ནས། ང་ག་ཚོད་དམ་སར་ཟླ་བ་གཉིས་ཕ་གི་དེ་རྩམ་པ་ཟས་རོ། རྩམ་པ་དཔེ་དཔེ་ཡག་པོ་འདུག་དཔེ་ཞིམ་པོ། གཟུགས་པོ་ལ་དཔེ་སྐྱིད་པོ། ཞོགས་ཀས་གཅིག་ཟ་བྱས་དུ་ཉུང་གུ་འདུག་ཞེ་ན་ཟ་མི་འོང་ན་བསམ་བསམ་གཅིག་པ་འགྲོ་རེད་གྲོད་ཁོག་རྒྱག་རྩམ་པ་དེ་སྟོབས་དཔེ་ཆེན་པོ་འདུག་ད་དེ་ལས་རྩམ་པ་དེ་ཟ་ཡག་འགོ་ཚུགས་པ་དཔེ་ཞིམ་པོ་འདུག་ཉི་མ་ང་ཚོ་ཆུང་དུས་ཀ་མི་རྒན་པ་རྣམས་ཚང་མ་རྩམ་པ་དེ་འདྲ་ཟ་གི་འདུག་རྒྱ་གར་དུ་ཇ་དམ་སྐོར་བྱ་གི་འདུག་ ད་ང་རང་འདི་བྱ་ལམ་ད་བྱས་ན། ང་ཡིན་ན་ཆ་བཞག་ཡིན་པ། ང་ཡིན་ན་ཇ་འཐུང་ཇ་དེ་ཐང་ལ་ཇ་ལུག་ལུག་ཇ་བེད་སྤྱོད་ཧ་ཡང་གང་པུ་ར་གཏོང་རོགས་བྱེད་ད་ང་ར་ཅིག་པུ། ཨོ་མ་ནི་ཕུ་ད་དེ་རེད། ད་འོང་དེ་རེད། ད་གཙོ་བོ་ངས་ད་ལྟ་འོང་དེ་རེད། ད་ད་རེས་དེ་རྒྱལ་བ་རིན་པོ་ཆེ་གསུང་ཆོས་དེ་འདྲ་གནང་རེད་རོ། ཁོང་རང་ཡར་མར་ཕེབས་ཏེ་ད་ང་ཚོ་ཞལ་མཇལ་ད་ཡ་དྲང་པོ་བཤད་ན་ད་ང་ཚོ་དུས་ཚོད་ག་རེ་ད་དེང་སང་རྒྱལ་བ་རིན་པོ་ཆེ་ཞལ་མཇལ་གཅིག་པུར་ད། ཞལ་མཇལ་དགོས་ར་ཙི་ད་བཀའ་དྲིན་བསམ་ཤེས་རྒྱལ་བ་རིན་པོ་ཆེ་ཞལ་མཇལ་བ་ཚང་ད་ངས་རྒྱལ་བ་རིན་པོ་ཆེ་ད་ལྟ་བར་དུ་འདི་ག་སེ་གསུངས་ཡོད་རེད། ད་དེ་ངས་དངོས་གནས་ཁོ་ར་ད་ཏོག་ཙམ་གང་འགྱུར་བ་བཏང་གི་ཡིན་ད། ད་ལན་དེ་ཡ་ཅིག་རྡོ་རྗེ་གདན་ལ་ད་ལྟ་མི་ད་དངོས་གནས་ཁོ་ར་འབུམ་ཕྲག་སླེབས་པའི་གི་དེ་མཇལ་འདུག་བ། མི་དེ་འདྲ་མང་པོ་ཕེབས་འདུག་ཁྲི་མང་པོ་ཡོད་ས་རེད། ད་དེ་ཚོ་ཚང་མ་ལ་བསོད་ནམས་ཆེན་པོ་རེད། དཔེ་མི་སྲིད་བསོད་ནམས་ཆེན་པོ་རེད། ད་རྒྱལ་བ་རིན་པོ་ཆེ་རྩ་ལ་དེ་འདྲ་ཅིག་ཞལ་མཇལ་གནས་ཆེན་དེ་འདྲ་ཅིག་ཡུལ་དེ་འདྲ་ཅིག་ལ་སླེབས་སོ་སོ་ད་བསྔོ་བ་སྨོན་ལམ་རྒྱག་སོ་སོ་གི་ད་ཅིག་ནུས་པའི་བྱིན་རླབས་ཀྱི་དེ་འདྲ་སླེབས་རོགས་ད། ད་སླེབས་པ་ད་གོ་ཆོད་པ་ཆེ་ཐོག་ཅིག་ད་ཕ་གིར་སླེབས་ནས་དངོས་གནས་སོང་ཆོས་ཡག་པོ་ཞིག་སྒྲུབ་རོགས། རྒྱལ་བ་རིན་པོ་ཆེ་གསུང་བཤད་ཡོད་དུས་ད་སོ་སོ་ལ་སེམས་པ་ནས་ད་རེས་ངས་རྡོ་རྗེ་གདན་ནས་ཡ། རྒྱལ་བ་རིན་པོ་ཆེ་ཞལ་མཇལ་གསུང་ཐོས་ནས་ད་དེ་ནས་ངས་ད་རེས་མར་འགྲོ་དུས་ངས་འགྱུར་བ་ག་རེ་བཏང་གི་ཡིན་ཟེར་དེ་འདྲའི་དགོངས་པ་བཞེས་རོགས། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་ད་དེ་འདྲའི་སྐད་ཆ་སོ་སོ་བསམ་བློ་འཁོར་དུས་རོགས། དེ་ཚོ་སོ་སོ་ངེས་པར་དུ་དྲན་ཐུབ་པ་བྱེད་དགོས་རེད་རོགས། ཨོཾ་མ་ཎི་པདྨེ་ཧཱུྃ། སྐྱབས་སུ་མཆི། ད་དེ་འདྲ་ཞིམ་པོ་ཙམ་པ་ཨ་མ་མ། ཇ་བེད་སྤྱོད་དེ་ཞིམ་པ་ཞིག་ཨོཾ་མ་ཎི་པདྨེ་ཧཱུྃ། ཇ་དང་། ཇ་བེད་སྤྱོད་ཞིམ་པོ་གཏོང་རོགས། ཨ་ནི་རྩམ་པ་ཞིམ་པོ་ཟ་དགོས་ད་དངོས་གནས་ཁོ་རང་། ངའི་བུ་ཆུང་བ་དང་བུ་མོ་ཆུང་བ་དང་བུ་རྒན་མོ་ཁོ་ཚོ་པུ་ར་རྩམ་པ་ཟ་ས་རེད། ནམ་རྒྱུན་ཟ་ད་ཟ་གི་རེད་ཁོང་ཚོ། རྩམ་པ་དེ་ལ་དངོས་གནས་ཁོ་རང་ཧ་ལས་པའི་འདི་འདུག་སྟོབས་འདུག་དངོས་གནས་འདུག་གཟུགས་པོ་ལ་དཔེ་ཕན་གྱི་ཡོད་ས་ད་རྩམ་པ་དེ་ཇོ་རིན་པོ། རྩམ་པ་དེ་ལ་ནུས་པ་ཤུགས་ཆེན་པོ་རེད་ག་གཞན། བྷི་རེ་ཌི་དང་བག་ལེབ་འདྲ་བོ་འདི་ཚོ་ལ་ཡང་ཅི་ནི་དང་འདྲ་མི་འདྲ་མང་པོ་བཤད་འདུག་བ། ད་དེང་སང་ད་ཡོན་ཏན་ཡོད་མཁན་མང་པོ་ཡོད་རེད་བ། དེ་ཚོ་འདྲ་མི་འདྲ་བཤད་ཀྱི་འདུག་རྩམ་པ་དེ་དངོས་གནས་སོ་སོར་ཕན་གྱི་ཡོད་ས་རེད་ཅེས་དེ་ག་གི་གཟུགས་པོ་ལ་དཀའ་ངལ་གང་འཕྲད་ཀྱི་མི་འདུག་མ་དཔེ་མ། ད་ད་རེས་ཀལ་གེ་རི་སླེབས་བསྡད་ཡོད་རེད། ད་ང་ཀལ་གེ་རི་ས་ཆ་སྐྱིད་པོ་རེད། དངོས་གནས་ཁོ་རང་། ཡ་ད་ཨོཾ་མ་ཎི་པདྨེ་ཧཱུྃ་ཇ་པུ་ར་རྫོགས་སོང་། ད་ཧ་ཡ་པུ་ར་ཟ་བཏུང་སོང་། རྩམ་པ་པུ་ར་ཟ་ཚར་ཡིན། ཨོཾ་མ་ཎི། གྲོད་ཁོག་ཏིག་ཏྲ་ཏིག་ཏྲ་རྒྱག་སོང་། ཨོཾ་མ་ཎི་པདྨེ་ཧཱུྃ། ད་ངས་གཙོ་ད་ཞུ་ཡས་འདི་ག་རེ་ཡིན་ལབ་ན། སྤྱིར་བཏང་ངས་ད་ག་དུས་ནས་ད་ང་རང་ཚོ་བོད་མི་ཚང་མ་ལོ་སྤྱིར་བཏང་གི་ད་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཀྱི་སྐྱབས་སུ་འགྲོ་མཁན་རྐྱང་རྐྱང་ཆགས་བསྡད་ཡོད་རེད་རོ། ནས་ད་རྒྱལ་བ་རིན་པོ་ཆེ་ལ་ག་དུས་ཡིན་ནའི་མི་ད་བོད་པ་སུ་ཡིན་ན་ཅིག་ད་གང་ལྟར་ཚང་མས་ད་ཧ་ལམ་ད་རྒྱལ་བ་རིན་པོ་ཆེ་ལ་ཅིག་ངས་བྱེད་ཐུབ་ན། རྒྱལ་བ་རིན་པོ་ཆེ་ག་རེ་ཅིག་རོགས་པ་བྱེད་ཐུབ་ན་བསམ་ནས་དགོངས་པ་བཞེས་མཁན་དེ་འདྲ་རྐྱང་རྐྱང་ཡིན་གྱི་རེད་བསམ་གྱི་འདུག་རེད་བ། རྒྱལ་བ་རིན་པོ་ཆེ་གསུངས་བཞག་རྒྱུ་དེ་དངོས་གནས་ཀྱི་ད་ང་ལག་ལེན་བསྟར་ཐུབ་ཤོག་སྨོན་ལམ་རྒྱག་མཁན་དེ་འདྲ་རེད་བསམ་གྱི་འདུག་ང་རང་དུས་དང་རྣམ་པ་ཀུན་ཏུ་ང་ཚོ་བོད་པ་ཡིན་ཚད་ཀྱི་དེ་འདྲའི་དགོངས་པ་བཞེས་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། ད་རེ་ཟུང་འགྲོ་ད་ག་རེ་ཟ་ཆོས་མ་ཐོབ་ན་བྱེད་ཡ་ཡོད་མ་རེད་མ་གཏོགས་སྤྱིར་བཏང་100%་ནས་99་འགྲོ་དེ་འདྲ་རེད་བསམ་གྱི་འདུག་རེད་བ། དེ་ཡིན་ཙང་ད་ད་རེས་དེ་ངས་གལ་ཆེ་ཤོས་གལ་ཆེན་དོན་ཆེན་ག་རེ་ཞུ་འདོད་བྱུང་ཟེར་ན། ད་ད་ལྟ་ང་ཚོ་2022་ཀྱི་སྤྱི་ཟླ་12་ཀྱི་ཟླ་གཞུག་དེ་ཆགས་བསྡད་ཡོད་རེད། ཨ་ནི་2023་ལོ་གསར་བ་དེ་ཉེ་བའི་དུས་ལ་སླེབས་འགྲོ་གི་ཡོད་རེད་བ། ཨ་ནི་ད་ག་དུས་ནས་དུས་དང་རྣམ་པ་ཀུན་ཏུ་རྒྱལ་བ་རིན་པོ་ཆེ་གིས་དེ་ནས་གསུངས་བཞག་ཡོད་དེ་ཉམས་ལེན་སྒྲུབ་མཁན་ཡིན་དུས། ད་འདི་ཞུ་འདོད་བྱུང་སོང་། དངོས་གནས་ཁོ་རང་ད་སེམས་འཚབ་ཆེན་པོ་ཐོག་ནས་ཞུ་གི་ཡོད་རེད་བ། ད་གོང་ས་མཆོག་ནི་དགུང་ལོ་བགྲེས་པོ་ཕེབས་ཚར་རེད་རེད་བ། ད་ང་རང་ཚོ་ཚང་མ་དགོངས་པ་བཞེས་དགོས་རེད་རེད་བ། དུས་ཨ་ནི་ང་རང་ཚོ་ད་བོད་དབུས་གཞུང་ནས་བྱས་ནས་མ་གང་ལྟར་གཞུང་འབྲེལ་གྱི་ཚོགས་པ་ག་རེ་ཡིན་ན་རུང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་རེ་ཡིན་ན་རུང་། གང་ལྟར་ཅིག་སོ་སོའི་གི་ཅིག་དུས་དང་ཅིག་དང་བླངས་ཀྱི་ཐོག་ནས་ཞབས་ཕྱི་ཞུ་མཁན་དེ་ཚོ་ཚང་མ་ལོ་གི་ད་གཙོ་བོ་དམིགས་ཡུལ་དེ་ནི་ག་རེ་ཟེར་ན། ད་དེ་ཚོགས་པ་ལ་ཕན་ཐོགས་ན། གཞུང་ལ་ཕན་ཐོགས་ན་བསམ་ནས་དེ་འདྲའི་ལས་འགུལ་དེ་འདྲ་སྤེལ་བསྡད་ཀྱི་ཡོད་རེད། ད་ལས་འགུལ་སྤེལ་མཁན་མང་པོ་ཡོད་རེད། ད་རབ་དང་རིམ་པ་མང་པོ་ཡོད་རེད་བ། ཨ་ནི་གཙོ་བོ་གལ་ཆེན་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ད་ལ་ཅིག་ཞུ་དགོས་བྱུང་ན་གཞོན་ནུ་ཚོགས་པ་དང་གཅིག་བྱས་བུད་མེད་ཚོགས་པ་དང་ཁོང་རྣམ་པ་ཚོ་ཆགས་ཀྱི་ཡོད་རེད་བ། ད་དེ་ནས་ཨ་ནི་སྐྱིད་སྡུག་མང་པོ་ཡོད་རེད། ད་ཚོགས་པ་ཁག་འདྲ་མི་འདྲ་མང་པོ་ཡོད་རེད། སྒེར་སུ་རེད་བ། ད་དེ་གལ་ཆེ་ཤོས་གཉིས་དེ་ད་ཚོགས་པ་ཆེ་ཤོས་གཉིས་དེ་ད་གཞོན་ནུ་དང་བུད་མེད་ཚོགས་པ་གཉིས་ཆགས་བསྡད་ཡོད་རེད། ད་དེ་གཅིག་གི་ཞབས་ཕྱི་ཞུ་མཁན་ཚོ། ཕྱག་ལས་གནང་མཁན་ཚོ། གཅིག་གི་གཏན་འཇགས་ནས་བཞུགས་ཀྱི་ཡོད་མ་རེད་རེད་བ། ལོ་གཉིས་ལོ་གཉིས་འདྲ་བོ་དང་བླངས་གནང་གི་ཕྱག་ལས་གནང་གི་ཡོད་རེད་རེད་བ། ད་ལོ་གཉིས་རིང་ག་དང་བླངས་དེ་སོ་སོ་གིས་ནི་དང་དུ་བླངས་ནས་ད་ད་ལན་ངའི་ཚོགས་པ་དེ་ལ་ཡང་ནི་ངེད་ཀྱིས་ལོ་གཉིས་རིང་ག་ཞབས་ཕྱི་ཞུ་གི་ཡིན་ཟེར་ནས་ཀུན་སློང་བཟང་པོ་ཞིག་གིས་ནི་ཕེབས་ཀྱི་ཡོད་མདོག་ཁ་པོ་རེད་བསམ་གྱི་འདུག་རེད་བ། ཡིན་ན་ཡང་ད་ཅིག་ད་ད་ལྟ་གནས་ཚུལ་གོ་ཡ་བྱུང་ན་ནི་གནས་ཚུལ་དཀའ་ངལ་དེ་འདྲ་མང་པོ་ཡོང་མཁན་དེ་འདྲ་ད་ཐོས་བསྡད་ཀྱི་འདུག་བ། ད་དྲ་རྒྱ་ནང་མང་པོ་མཐོང་ཡ་འདུག་བ། དེ་ཚོ་འདྲ་བོ་ཚོ་ད་ང་ཚོ་དགོངས་པ་བཞེས་རོགས་གནང་ཞུ་གི་ཡིན། གཙོ་བོ་ད་རྒྱུན་ལས་ཕྱག་ལས་གནང་མཁན་ཚོ་ལ་རེད་བ། ལོ་གཉིས་མ་ཞིག་ལས་ཀ་ཡོད་མ་རེད་དེ། ལོ་གཉིས་ལས་ཀ་བྱས་དེ་ནི་སོ་སོ་གི་ཅིག་གི་ག་རེ་དགོས་རེད། ད་ཅིག་གི་ལྷག་བསམ་རྣམ་དག་ཐོག་ནས་ལས་ཀ་བྱས་དགོངས་པ་བཞེས་དགོས་རེད་མ་གཏོགས། ཅིག་གི་ད་ང་ཚོའི་གི་ཚོགས་པ་དང་ཁོ་ཚོའི་ཚོགས་པ་དང་དེའི་ཕ་འདི་རེད་ངས་དེ་རེད་ཟེར་ནས་དེ་འདྲའི་གི་གནས་ཚུལ་དེ་འདྲའི་སྒང་ལ་འཁྱེར་ནས་དེ་ནས་ཕྱག་ལས་དཀའ་ངལ་མང་པོ་ཅིག་ད་ལྟ་ད་ཡོང་བསྡད་ཀྱི་འདུག་ད་ངས་གཙོ་བོ་དེ་ཞུ་ཡས་དེ་ད་བྱང་ཨ་རི་གི་བོད་མི་ཚོགས་པ་ཚོ་ལ་ཞུ་འདོད་བྱུང་སོང་། ད་ཁྱེད་རྣམ་པ་ཚང་མ་ལོ་དངོས་གནས་ཀྱི་ད་ཚོགས་པ་ད་ལྟ་འདི་ལ་རྒྱུན་ལས་ཕྱོགས་གཉིས་སུ་འདུག་བ། ད་གཉིས་ཆ་ལོག་གི་གང་ལྟར་ཅིག་གི་བོད་མིའི་ཚོགས་པ་ཅིག་བྱང་ཨ་རི་གི་ནིའུ་ཡོག་གི་བོད་མིའི་ཚོགས་པ་ཚོ། ནིའུ་ཡོག་དང་ནིའུ་ཇར་སི་གི་བོད་མིའི་ཚོགས་པ་འདི་ཨ་ནི་ཅིག་གི་ཚགས་ཚུད་པོ་ཅིག་བཟོ་དགོས་བསམ་ནས་ཀུན་སློང་ཡོད་ཀྱི་རེད་གཉིས་ཆ་ལ་རེད་བ། ཡིན་ན་ཡང་ད་ཅིག་ཁྱེད་རྣམ་པ་གཉིས་ཆ་ཕར་ཚུར་མ་མཐུན་པ་འདི་ཨ་ནི་སོ་སོའི་ཀུན་སློང་འདི་འགྲུབ་ཐུབ་ཀྱི་ཡོད་མ་རེད། ད་འགྲུབ་མ་ཐུབ་དུས་ཙམ་པ་ནི་ང་ཚོ་ག་དུས་ནས་ཅིག་གི་སེམས་པ་ལ་ཡང་ཅིག་སྤྱི་སེམས་ཡོད་མཁན་དེ་ག་དུས་ནས་ཅིག་གི་འདི་མཉམ་དུ་ལ་བགྲོ་གླེང་དང་རྩོད་ལེན་བྱེད་བསྡད་ཀྱི་མ་རེད་རེད་བ། སྤྱི་སེམས་ཡོད་མཁན་དེ་ད་གང་ལྟར་རྡོག་རྡོག་ང་གཉིས་གཉིས་ཆ་ལོག་གི་ཚོགས་པ་འདི་ལ་ཡང་ཕན་ཐོགས་དགོངས་པ་རེད། འདི་དགོངས་པ་ཡིན་དུས་ང་རང་ཚོས་སུས་ཀྱི་ཡག་ཅིག་ད་ག་གི་ཡག་ཕན་ཐོགས་པ་དང་ག་འདི་ཡག་ག་འདུག་ཟེར་ན་འདི་ཡག་སྒྲུག་ནས་བཞག་ཡ་རེད་མ་གཏོགས། ཅིག་གི་ད་ཁོའི་འདི་འགྲིག་མི་འདུག་ངའི་འདི་འགྲིག་ཡོད་ཟེར་ནས་སྐད་ཆ་འདི་ག་ལ་འགྲོ་བསྡད་དགོས་ཟེར་ན་དེ་ནི་བཀྲ་མ་ཤིས་རྐྱང་རྐྱང་ཡོང་བསྡད་ཀྱི་ཡོད་རེད་ད། དེ་བཞིན་ད་ད་ལྟ་2012ཀྱི་བཙོག་པ་དེ་ཕར་གཙང་མ་བཟོས་ནས་2023ལ་གཙང་མ་བྱས་ཕུད་འདོད་ཀྱི་དགོངས་པ་བཞེས་དགོས་རེད། ཚོགས་པ་ད་ལྟ་ཕ་གི་བོད་མི་ཚོགས་པ་རུ་གཉིས་འདུག་བ། ཚོགས་པ་གཉིས་དེ་གཉིས་ཆ་ལོ་ཕ། ད་ངས་འདི་དེ་གོང་ས་མཆོག་ད་རེས་དེ་གསུང་ཆོས་གནང་རེད། དེ་གི་གསུང་ཆོས་ཀྱི་བྱིན་རླབས་དང་བསྟུན་ནས་ངས་མར་ཞུ་འདོད་ག་རེ་བྱུང་སོང་ན། དངོས་ཡོད་སྐད་ཆ་དེ་ཞུ་འདོད་བྱུང་སོང་རེད་བ། ད་ལྟ་དེ་བོད་མི་ཚོགས་པ་ཕྱོགས་གཅིག་གིས་ད་ལྟ་དེ། ཚོགས་པ་འདི་ནི་ཁོང་ཚོ་སྐབས་17པ་ཅིག་ཡིན་ས། ད་འདི་17དང་ག་རེ་ནས་ཅིག་ཡིན་ས། ད་སྐབས་18པ་དེ་ལ་ཕར་ཕུལ་ཡས་དེ་ལ་ཡ་ཨ་ནི་གཙང་མ་གཙང་རྐྱང་ཅིག་ང་ཚོ་ཕུལ་ཡས་ཀྱི་དགོངས་པ་ཡོད་ཟེར་མཁན་དེ་འདྲས་ཀྱི་ད་ལྟ་ཚོགས་པ་གཅིག་བོད་མི་ཚོགས་པ་གཅིག་གིས་འདི་སྐད་ཆ་བཤད་སོང་། འདི་སྐད་ཆ་བཤད་དེ་ང་100%དེ་ལ་དངོས་གནས་ཁོ་རང་ཡག་པོ་དཔེ་མཐོང་སོང་། གང་ཡིན་ཟེར་ན་ད་ཁོ་རང་ཚོ་གི་སྙིང་རྗེ་གཅིག་ཕར་ཡག་པོ་ཅིག་ཕུལ་ཡས་ཀྱི་འདོད་པ་བྱེད་ཀྱི་འདུག་འདི་འདོད་པ་བྱེད་ཡོད་དེར་སྐད་ཆ་དེ་འགྲིག་ཐུབ་པ་བྱེད་ཡོད་འགྲིག་ཡས་ཡོད་རེད། ད་འདི་ག་ཚོད་ཁོ་རང་ཚོ་ཀུན་སློང་ཁོ་རང་བཟང་པོ་རེད་འདུག་ང་ཚོས་ད་དེ་ཚོགས་པ་དེ་གཙང་མ་ཞིག་2018གཙང་མ་ཞིག་ང་ཚོས་སུ་ལ་སྤྲད་ན་སྤྲད་ཀྱི་ཡིན། གཙང་མ་ཞིག་སྤྲད་ཀྱི་ཡིན་ཟེར་ལབ་དེ་དེ་དཔེ་ཡག་པོ་རེད། དེ་འདྲའི་སྐད་ཆ་ཅིག་ག་འགྲོ་ཐུབ་ཀྱི་རེད་མ་གཏོགས་ཅིག་གི་ད་དེ་གཅིག་གི་ཕར་ཕྱོགས་ནས་གཅིག་ཕྱོགས་བྱེད་ཚུར་ཕྱོགས་ནས་ཕྱོགས་བྱེད། ཨ་ནི་སྐད་ཆ་དེ་བཀྲ་མ་འདྲ་དེ་ཡ་ཆེ་རུ་ཆེ་རུ་བཏང་སོང་ན་ད་དེ་དངོས་གནས་ཁོ་རང་བཀྲ་མ་ཤིས་པ་མ་ཤིས། ད་ང་ཚོ་རྒྱལ་བ་རིན་པོ་ཆེ་གིས་ད་ནི་ཕན་ཐོགས་ཡོད་མ་གནོད་སྐྱེལ་མཁན་ཆེན་པོ་ཆགས་བསྡད་ཡོད། ད་ད་ལྟ་ནིའུ་ཡོག་ནིའུ་ཇར་སི་གི་བོད་མི་ཚོགས་པ་གཉིས་ཆར་གྱིས་ཞབས་འདྲེན་ཞུ་དགོས་པ་རེད། དེ་ངས་ཁ་གསལ་པོ་བྱས་ནས་ཞུས་ན་བསམ་སོང་། ཞབས་འདྲེན་ཞུ་དགོས་པ་རེད། གང་ཡིན་ཟེར་ན། ཚགས་ཚུད་པོ་ལས་ཀ་ག་རེ་ཡིན་ན་ཚགས་ཚུད་པོ་ཡོང་གི་མི་འདུག་ན་དེ་ཞབས་འདྲེན་རེད། ཞབས་འདྲེན་ཟེར་བ་དེ་ལ། ལས་ཀ་ག་རེ་ཡིན་ན་ཚགས་ཚུད་པོ་བཀྲ་ཤིས་ལོ་ལེགས་དེ་འདྲ་ཡོང་གི་འདུག་ན་དེ་བཀྲ་ཤིས་ལོ་ལེགས་ཟེར། དེ་ལ་ཡག་པོ་ཟེར། དེ་ཡག་པོ་ཟེར། དེ་ཡིན་ཙང་ད་ལྟ་ང་ཚོ་དངོས་སུ་མཐོང་ཡ་འདི་ཁྱེད་རང་ཚོ་གི་ད་ལྟ་ལས་ཀ་ག་རེ་ཡིན་ན་གཉིས་ཆ་ཕྱོགས་གཉིས་ཆ་གི་ཞབས་འདྲེན་རེད། དེ་ཞུ་འདོད་བྱུང་སོང་། ཞབས་འདྲེན་མ་ཞུ་བ་བཟོ་ཡ་དེ་ད་ཁྱེད་རྣམ་པ་གཉིས་ཆ་གི་ཕར་ཚུར་འཆམ་པོ་བྱས་ནས་རུག་རུག་བྱས་ནས་སྐད་ཆ་ཅིག་ཐག་ཆོད་མཉམ་དུ་རུག་རུག་བྱས་ནས་ད་ལྟ་སྐབས་18པ་དེར་རྩིས་གཙང་མ་ཞིག་ཕར་ཕུལ་ན་ཡག་པོ་རེད། ད་རིང་ངས་ད་ག་ང་རང་གི་ཐོག་ནས་དེ་འདྲ་ཞུ་འདོད་བྱུང་སོང་། དེ་རྗེས་ལ་མ་འོངས་པ་ལ་ཡ་གཅིག་གི་ད་ལྟ་གནས་སྟངས་དེ་ད་འདོད་མུ་མཐུད་ནས་དེ་འདྲས་དེ་སྤྱི་བཏང་གི་ད་ལྟ་འདི་ན་བཀྲ་མ་ཤིས་ཡོང་མཁན་གཅིག་ག་རེ་ཟེར་ན། ཕྱོགས་ག་བ་ག་ས་ནས་དྲ་རྒྱ་ནས་སྐད་ཆ་འདྲ་མི་འདྲ་བཤད་མཁན་དེ་ཚོ་གི་ཡར་དཀྲུག་མར་དཀྲུག་བྱས་ནས་ཆགས་ཀྱི་ཡོད་རེད། ད་ཆགས་ཡ་ལྟེ་བ་དེ་དེ་ཚོ་ལ་སྐད་ཆ་དེ་ཚོ་ཞེ་དྲག་ཉན་རྒྱུ་ཡོད་མ་རེད། དེ་ཚོ་ཉན་སོང་ན་ཕུང་གི་རེད། རེད་བ། ད་ངས་དེ་མང་པོ་མཐོང་སོང་། ད་ང་འདི་སྐབས་ལ་སྐད་ཆ་ཞེ་དྲག་བཤད་མཁན་གྲོང་མི་འདུག་ད་ལྟ་འདི་སྐབས་ལ་སྐད་ཆ་དངོས་གནས་ཀྱི་ད་བོད་མི་ཚོགས་པ་གཉིས་ཀྱི་ད་ལྟ་ཞབས་འདྲེན་ཞུ་རྒྱུ་འདི་ཚོ་སྐབས་ལ་སྐད་ཞེ་དྲག་བཤད་མཁན་གྲོང་འདི་སྐད་བཤད་ན། གད་སྙིགས་དེ་བཙོག་པོ་དེ་ཡག་དྲི་མ་ག་རོ་མ་གཏོགས་ཕན་ཐོགས་མ་རེད། དངོས་གནས་རེད། དེ་བདེན་པ་རེད། དེ་ཡིན་ཙང་ད་ད་ལྟ་ངས་ནི་ད་ལྟ་ཚོགས་པ་གཉིས་ཆར་ལོག་གི་སྐུ་མཁྱེན། ཨ་ནི་སུས་ཀྱི་སེམས་པ་དང་བློ་སེམས་ཡག་ག་བྱོས་ན་དེ་ཕར་ཕུལ་བཞག་རོགས་བྱེད་གཅིག་ལ། ཡ་ད་ཚོགས་པ་གསར་བ་ཞིག་རྩིས་སྤྲད་མཁན་རྩིས་གཙང་མ་ཞིག་ཕར་ཕུལ་རོགས་བྱེད་ཞུ་འདོད་བྱུང་སོང་། དངོས་གནས་ཁོ་ར་འདི་ཕུལ་མཁན་སུ་འདྲ་ཅིག་བྱུང་ན་འདི་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་མཁན་ཅིག་ཆགས་ཀྱི་ཡོད་རེད་ད་དེ། ཨོ། དེ་མ་ཡིན་པ་ང་ག་ཅིག་རེད་ལབ་ནས་ཨུ་ཚུགས་རྒྱག་བསྡད་མཁན་མི་དེ་ད་དེ་རྒྱལ་བ་རིན་པོ་ཆེ་ལ་ཡ་ཞབས་ཕྱི་ཞུ་ཡ་ཕར་བཞག་ནས་མཚན་སྨད་ཞུ་མཁན་ཆགས་ཀྱི་ཡོད་རེད་ད་དེ། དེ་ཁ་གསལ་བོ་ཞིག་ཞུ་ན་བསམ་སོང་། ང་ཚོ་ལས་ཀ་ག་རེ་ཡིན་ན་བི། ཡང་མེད་ན་དང་བླངས་བྱེད་རྒྱུ་ཡོད་མ་རེད། ངས་འདི་གསལ་བོ་ཞུ་གི། དང་བླངས་བྱེད་རྒྱུ་ཡོད་མ་རེད། བྱེད་ཐུབ་ཀྱི་མེད་ན་རུང་བྱེད་ཐུབ་ཀྱི་མེད་ན་འཛུལ་རྒྱུ་ཡོད་མ་རེད། འོ་བྱེད་མཁན་མ་རུང་ཨུ་ཚུགས་ཀྱང་འཛུལ་ཡ་ཡོད་མ་རེད། དེ་ཚོ་འགྲོ་བ་ཚོ་ང་ཚོར་ཕན་ཐོགས་ཡ་མེད་པ་གནོད་སྐྱེལ་གྱི་ཡོད་རེད་ད། འདི་ཅིག་ཞུ་འདོད་བྱུང་སོང་། འཛུལ་ཚར་བའི་གཞུག་གུ་ལ་སོ་སོའི་ཐོག་ནས་ཀུན་སློང་དེ་བཟང་པོ་ཞེ་པོ་ཅིག་འཁྱེར་དགོས་རེད། ད་རིང་ང་དེ་རྒྱལ་བ་རིན་པོ་ཆེ་གི་ཨ་ནི་དབུ་བཞུགས་འོག་ལ་ཡ་ད་དེ་འདྲའི་ཚོགས་པ་ཞིག་ནང་ལ་ཡ་ཞབས་ཕྱི་ཞུ་ཡས་ཅིག་ང་ལ་གོ་སྐབས་རག་པ་དེ་གོ་སྐབས་དེ་ངས་ཏན་ཏན་རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་དགའ་བསུ་ཡོད་པ་ཅིག་ངས་བཟོ་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་དེ་འདྲའི་དགོངས་པ་བཞེས་ད། ངེད་ཀྱི་ཚོགས་པ་འདི་ནང་ལ་ཡ་འཛུལ་ཚར་བའི་གཞུག་ངའི་ཚོགས་པ་འདི་ཡར་རྒྱས་གོང་འཕེལ་བཏང་ཐུབ་ཀྱི་ཡིན་ཟེར་ནས་དགོངས་པ་དེ་འདྲ་བཞེས་རེད་བ། ཨ་ནི་རང་གཅེས་འཛིན་དེ་སོ་སོའི་རང་དོན་གཡུག་ནས་གཞན་པའི་ལས་ཀ་དེ་སྒྲུབ་ཀྱི་ཡིན་ཟེར་ནས་དགོངས་པ་དེ་འདྲ་བཞེས་ནས་ཡར་ཕེབས་ཐུབ་པ་བྱེད་དགོས་རེད་མ་གཏོགས་ཅིག་གིས་ད་ག་ཅིག་གིས་ངའི་མིང་ང་རྗེས་མ་བུད་མེད་ཚོགས་པ་མིང་ཆེན་པོ་ཆགས་ཀྱི་རེད་ཟེར་ཡ་འགྲོ། ཨོ་ང་རྗེས་མ་འདི་གི་གོ་སྐབས་ལེན་ནས་སྤྱི་པའི་མིང་འཁྱེར་ནས་སོ་སོའི་སྒེར་དོན་སྒྲུབ་མཁན་དེ་འདྲ་གི་བསམ་བློ་འཁྱེར་ནས་ཡོང་དེ་ང་ཚོ་ཞབས་འདྲེན་རེད། དེ་འདྲ་བྱེད་མཁན་མང་པོ་ཡོད་རེད་ང་རང་ཚོ། དེ་ཚོ་རིགས་དེ་ཚོ་ང་ཚོ་ཚོགས་པ་ནས་བློ་འགྱོད་དགོས་རེད་ཡོད་མ་རེད་དང་པོ་ནས། འདི་གར་གཅིག་བྱས་མི་མང་ཚོ་ཡིན་ན་དགོངས་པ་ཡག་པོ་བཞེས་དགོས་རེད། མི་མང་གི་འོས་ཤོག་མི་མང་གི་རྒྱུན་ལས་བླངས་པའི་སྐབས་དེ་ལ་མི་མང་གི་གང་བྱུང་མང་བྱུང་བླང་གི་འདི་ཞབས་འདྲེན་རེད། འདི་ང་ཚོ་ཚོགས་པ་མང་པོ་ཅིག་ངས་མཐོང་སོང་སྟེ། སོ་སོ་འགྲོ་ཐུབ་ཀྱི་ཡོད་མ་བྱེད་ཐུབ་ཀྱི་ཡོད་མ་རེད། མི་གང་བྱུང་མང་བྱུང་རང་ལངས་ཆ་ལངས་དེ་འདྲ་གི་འཛུལ་གྱི་འདུག་ལ་ཨོ་ཁོ་འཛུལ་གྱི་ལ་ཡོད་འདུག་ལ་ཨུ་ཚུགས་རྒྱག་ནས་བླུགས་བྱས་ནང་ལོགས་ལ། ནང་ལོགས་འཛུལ་ཚར་དུས་ཙམ་རྒྱུན་ལས་ནང་རྒྱུན་ལས་བཀྲ་མ་ཤིས་པ་བཟོས་བཞག་པ་རེད། སྐྱིད་པོ་མེད་པ་ལས་ཀ་མ་འཇོན་དུས་ཚོད་ལ་མ་ཡོང་ཨ་ནི་ལས་ཀ་ཡང་མ་བྱེད། དེ་གི་དོན་དག་ལ་ཨ་ནི་ལས་ཀ་བྱེད་མཁན་སེམས་ཤུགས་ཡོད་མཁན་དང་སེམས་ཤུགས་ཆེ་དེ་ཚོ་སེམས་ཤུགས་བཅག་ཨ་ནི་དེ་ཚོ་ཉོབ་དེ་ནི་དེ་ཚོ་ཐོན། དེ་འདྲའི་ཕྱིན་བཀྲ་མ་ཤིས་བཟོ་འགྲོ་བ་རེད། དེ་བྱས་ནས་ང་རང་ཚོ་མི་མང་དགོངས་པ་ཡག་པོ་བཞེས་རོགས་གནང་། མི་མང་གི་རྒྱུན་ལས་ཡར་བླངས་པའི་སྐབས་དུ་ཙམ་པ་ནི། སོ་སོ་བྱེད་ཐུབ་ཀྱི་འདུག་མི་འདུག་དགོངས་པ་བཞེས་རེད་བ། སོ་སོ་བྱེད་ཐུབ་ཀྱི་མི་འདུག་ན་ཨ་ནི་མི་གང་བྱུང་མང་བྱུང་དེ་ནི་མ་བླུག་རོགས་བྱེད་རེད་བ། མི་མང་ཡར་གྱི་རྒྱུན་ལས་ཡར་བླུག་པའི་སྐབས་དུ་རྒྱུན་ལས་དངོས་གནས་ཀྱི་ཅིག་ཡར་ག་ལྷག་བསམ་རྣམ་དག་དངོས་གནས་སྤྱི་པ་ལ་ཕན་ས་རེད་བསམ་ས། དུས་དང་རྣམ་པ་ཀུན་ཏུ་ཁོ་རང་གཅིག་བསྡད་པའི་སྐབས་དུ་ཁོ་རང་གིས་ལས་ཀ་ག་འདྲ་བྱེད་ཀྱི་འདུག་བྱ་བ་བཟང་པོ་བྱེད་ཀྱི་འདུག་མི་འདུག་རེད་བ། ལས་ཀ་ཡག་པོ་བྱེད་ཀྱི་འདུག་ནམ་རྒྱུན་ཁོ་ལས་ཀ་བྱེད་མཁན་རེད་མ་རེད། སྤྱི་པ་ལ་སྤྱི་སེམས་འདུག་མི་འདུག་དེ་འདྲའི་དགོངས་པ་བཞེས། དེ་འདྲའི་དགོངས་པ་བཞེས་ནས་མི་དེ་གི་བྱེད་ས་རེད་བསམ་ས་དེ་འདྲ་ཡིན་ན་ཨ་ནི་བྱེད་ཐུབ་ས་རེད་མ་རེད་ཟེར་དོ་བདག་ཁོ་རང་ལ་སྐད་ཆ་དྲིས། ཁོ་རང་གིས་ད་སྙིང་རྗེ་སོ་སོ་གི་ཀུན་སློང་བཟང་པོ་དང་ཁྱེད་འདོད་པ་དེ་འདྲ་ཡོད་ན་བྱེད་ཀྱི་ཡིན་ཟེར་ན་དེ་ཚོ་ཡར་བླུག་དགོས་རེད། མ་གཏོགས་གཅིག་གིས་ད་སོ་སོ་གང་བྱུང་མང་བྱུང་བླུག་སྐད་ད་རིང་ང་ཚོ་པར་ཊི་སླེབས་ཐུབ་པ་བྱེད་དགོས་རེད་ད་ཟེར་ཡ་རེད་བསམ་བློ་སྡུག་ཅག་བཏང་ཡ་དེ་འདྲའི་སླེབས་མཁན་མང་པོ་ཞིག་དེ་འདྲ་བྱེད་འདྲ་ད་ལྟ་བཀྲ་མ་ཤིས་རེད་དེ་དགོས་རེད། དེ་བྱས་ད་ད་ལྟ། ང་རང་ཚོ་ད་ཀལ་ཀི་རི་ནས་ངས་ཅིག་ཞུ་འདོད་བྱུང་སོང་། ཀལ་ཀི་རི་ང་ཚོ་རྒྱུན་ལས་གསར་པ་ད་ལྟ་ཁ་སང་སྤྱི་ཟླ་12་ནང་ལ་བསྐོ་བཞག་བྱས་ཚར་རེད་བ། ཁོང་རྣམ་པ་ཚང་མ་ལོ་ཡ་ངས་དྲང་པོ་བཤད་ད་ལྟ་ཡག་པོ་བྱུང་བ་ཞུ་སྨོན་ལམ་རྒྱག་གི་ཡིན། ཨ་ནི་ཚང་མ་ལོ་གི་ད་རྒྱུན་ལས་སོ་སོ་ལངས་དུས་ཙམ་པ་ནས་དངོས་གནས་བྱེད་ཀྱི་བསམ་ནས་ཀུན་སློང་ལེན་སླེབས་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། གང་ལ་ཡ་ཇ་དར་གོན་ཚང་མ་བྱས་ཚར་བ། ད་བྱས་ཚར་དུས་དཀའ་ལས་ཁག་ཡོད་མ་རེད། ལོ་2་དཀའ་ལས་ལོ་2་རེད། ལོ་2་ནང་ལ་མཛད་སྒོ་མང་པོ་ཡོད་མ་རེད། མཛད་སྒོ་ད་ཧ་ལས་ན་ལོ་གཅིག་ནང་མཛད་སྒོ་ལྔ་དྲུག་ཅིག་ཡོད་ཀྱི་རེད་ད། ད་འོ་འདི་འདྲའི་ལྔ་དྲུག་བྱས་པ་ལོ་2་ཡོད་རེད། ད་དེ་མཛད་སྒོ་དེ་ལ་སོ་སོ་གི་དུས་ཚོད་བཏང་ཡ་རེད། ད་དུས་ཚོད་བཏང་འོ་དེ་ཙམ་དངོས་གནས་ཁོ་ར་སོ་སོ་གི་ད་སྤྱི་པ་ལ་ངས་ཡར་རྒྱས་བཏང་གི་ཡིན་བསམ་དགོངས་པ་བཞེས་ཏེ་ལས་ཀ་ཟེར་ཡ་དེ་སྤྱི་སེམས་ཁར་ལས་ཀ་བྱེད་ཙང་ལས་ཀ་དཀའ་ལས་ཡོད་མ་རེད། ལས་ཀ་བྱེད་ཡོད་སྐབས་དེ་ཙམ་པ་ལ་ལས་ཀ་ལས་རོགས་ད་ཅེ་རྒྱུན་ལས་ཚང་མ་ལ་ལྷག་བསམ་རྣམ་དག་རྐྱང་རྐྱང་བློས་ཟེར་ན་ཚ་བ་ཚ་ཚུགས་པོ་དཔེ་ཡག་པོ་ཡོང་གི་རེད། སྐྱིད་པོ་ཡོད་རེད། ལས་ཀ་བྱེད་དུས་ཚོད་དེ་ལ་ཨེན་ཊར་ཊེན་རེག་གི་རེད། སོ་སོ་ཊའིམ་པཱས་རེག་གི་རེད། ལས་ཀ་ཡིན་ནའི་ཡག་པོ་ཡོང་གི་རེད། ཨ་ནི་ལས་ཀ་དེ་ཡག་པོ་ཆགས་དུས་སེམས་པ་ལ་སྐྱིད་པོ་ཡོད་རེད། ལས་ཀ་བྱེད་ཚར་དུས་ཙམ་པ་ནི་སྐྱིད་པོ་རེད། དགའ་ཚོར་ཡོད་རེད། ནང་ལ་འགྲོ་དུས་སྐྱིད་པོ་རེད། དཀའ་ལས་ཁག་ཡོད་མ་རེད། སེམས་པ་ལ་སྐྱིད་པོ་རེད། ཁ་སང་ད་རིང་ང་ཚོ་ལས་ཀ་དེ་ཡག་པོ་བྱུང་སོང་། ཨ་ནི་གཅིག་གིས་ག་རེ་ཟེར་དགོས་རེད། མཛད་སྒོ་དེ་ཚེ་ཁྲ་ཁྲ་རེད་སོང་། མི་མང་དཔེ་དགའ་བོ་བྱུང་སོང་། དེ་འདྲས་ཅིག་བསམ་བློ་རུ་ཁེངས་འོང་དུས་སེམས་ལ་སྐྱིད་པོ་རེད། དེ་འདྲས་ཅིག་གསུངས་པ་བྱེད་དགོས་རེད། ཨ་ནི་སེམས་ཤུགས་ཆག་རྒྱུ་ཡོད་མ་རེད། ད་ལྟ་ང་ཚོ་འདི་རྒྱུན་ལས་མང་པོ་ལོ་ཆུང་ཆུང་རེད། ད་སྙིང་རྗེ་ཁོང་ཚོ་ཤེས་ཀྱི་ཡོད་མ་རེད། མ་ཤེས་དུས་ཙམ་གཅིག་ཞེ་པོ་ཅིག་ཡོད་རེད་བསམ་དོགས་པ་དང་སེམས་ཁྲལ་གྱིས་ཡང་ལས་ཀ་བྱེད་དགོངས་པ་ཞུ་ཡས་དེ་འདྲས་བསམ་བློ་དེ་འདྲ་འཁོར་གྱི་ཡོད་ས་རེད། དེ་འདྲས་ཡིན་ན། ཡང་ན་དང་པོ་འཛུལ་རྒྱུ་ཡོད་མ་རེད། འཛུལ་ཚར་ཤོག་གུ་ཐག་ལོ་2་རིང་ངེད་ཀྱི་དངོས་གནས་ཀྱི་ཞབས་ཕྱི་ཞུ་གི་ཡིན་བསམ་ཀུན་སློང་འཁྱེར་དགོས་རེད། དེ་འདྲའི་རུ་ཞུ་འདོད་བྱུང་སོང་། ད་རེས་དེ་ངས་ཀལ་གི་རི་ང་རང་ཚོ་མི་མང་ཚོ་ལ་ཞུ་འདོད་བྱུང་སོང་། འདི་ད་ལྟ་དེ་གལ་ཆེ་དེ་ད་བུད་མེད་ཚོགས་པ་ནིའུ་ཡོག་ནིའུ་ཇར་སི་བུད་མེད་ཚོགས་པ་ཚོ་ཚང་མ་ལོ་མཉམ་འབྲེལ་མཉམ་རུབ་བྱས་ཕར་འཆམ་པོ་བྱས་ནས་ཕར་རྩེད་དང་ཁ་དང་ཁྱོད་དང་ང་ཕར་སྐད་ཆ་དེ་མ་ཤོད་ཐོག་ནས་ཁྱེད་རྣམ་པ་ཚང་མས་ཀྱི་ཧ་རུ་བ་རུ་བྱས་ནས་ཡ་ཨ་ནི་རྒྱུན་ལས་གསར་བ་ལ་ཡ་ཕུལ་ཐུབ་ན་ཡག་པོ་རེད་བསམ་གི་འདུག་རེད་བ། ད་ང་ཚོ་རྒྱལ་བ་རིན་པོ་ཆེ་གསུངས་ཤིག་གི་ང་ཚོ་སེམས་པ་བསྒྱུར་བཅོས་བཏང་སེམས་པ་བསྒྱུར་བཅོས་བཏང་ཐུབ་པ་བྱེད་དགོས་རེད་མ་གཏོགས་ཅིག་གི་ཆོས་ཞུས་སྐྱོན་ཅན་དེ་འདྲ་ཕན་གི་མ་རེད། དེ་ཞུ་དགོས་རེད། མགོ་ལེབ་ལེབ་ཆགས་ཀྱི་རེད། ད་མགོ་རྡོག་རྡོག་དེ་ལེབ་ལེབ་ཆགས་ཀྱི་རེད། ད་ཆོས་མང་པོ་ཞུས་ན་ནང་ལ་འཛུལ་རྒྱུ་མེད་པ་ཕྱི་དེ་དེ་འདྲའི་རྐྱེན་གྱིས་འགྲོ་དེ་སྡིག་པ་བསགས་ཟེར་མ་གཏོགས་དགེ་བ་བསགས་ཡ་མི་འདུག་དེ་དགེ་བ་དེ་ག་རེ་ཟེར་ན་སེམས་པ་འགྱུར་བ་དང་སེམས་དེ་རེད་བ། དྲང་མོ་བཤད་ན་ད་ཨ་ནི་དེ་འདྲའི་ར་ཅིག་ཞུ་འདོད་བྱུང་སོང་། དགོངས་འགལ་མེད་པ་ཞུ་རོགས། ད་ད་ནི་2020་2022་ཀྱི་ངེད་ཀྱི་གླུད་ཀྱི་གདོང་འདྲི་པུ་ར་མ་བཏོན་བཞག་ཡིན། ཉིས་སྟོང་གསར་བ་ལ་ནི་ཡག་པོ་རྐྱང་རྐྱང་ཡར་གླུད་ཡ་གི་ང་རང་དགོངས་པ་ཡོད་རོགས། དགོངས་ཚུལ་ཡོད། འདི་ཁྱེད་རྣམ་པ་ཚང་མ་ལ་དེ་འདྲའི་ར་ཞུ་འདོད་བྱུང་སོང་། ལྷན་རྒྱས་ཚོ་ལ་ཡ་ཅིག་ངའི་སྐད་ཆ་དེ་བཀྲ་མ་ཤིས་དེ་རེད་སོང་ན་དགོངས་དག་ཞུ་ཡ་ཡིན། ཨ་ནི་གཙོ་བོ་ད་ནིའུ་ཇར་སི་བུ་སྤུན་ཚོགས་པ་ལ་ངས་སུ་གཅིག་ལ་ཕྱོགས་བྱེད་ཀྱི་མེད། གཉིས་ཆར་ཐོག་ནས་དགོངས་པ་བཞེས་ནས་ཀྱང་ཅིག་ཕུལ་ཐུབ་ན་ཡག་པོ་རེད། ཨ་ནི་དགོངས་པ་བཞེས་སྟངས་དེ་དཔེ་ཡག་པོ་འདུག་སོ་སོའི་ཐོག་ནས་ད་ཚོགས་པ་གཉིས་ཆར་གྱི་ཐོག་ནས་ཨོ་ད་ང་ཚོ་གི་ཚོགས་པ་དེ་སུ་ལ་སྤྲད་ནས་གཙང་མ་ཞིག་ཕར་རྩིས་སྤྲད་ཐུབ་ཡ་ཅིག་ང་ཚོ་དགོངས་པ་ཡོད་ལབ་མཁན་དེ་ཚོ་དཔེ་ཡག་པོ་རེད་བསམ་གྱི་འདུག་ར། དེ་འདྲ་རེ་ཞུ་འདོད་བྱུང་སོང་། ཨ་ནི་2023་ལས་ཝེལ་ཀམ་སླེབས་འགྲོ་འདུག 2022་གུ་ཌི་བྷའི་ཟེར་བ། ཨ་ནི་འདྲེ་ཐམས་ཅད་མར་ཟློག་ཟེར་བ། གདོན་འདྲེ་ཐམས་ཅད་མར་བཏུལ་ཟེར་བ། ཨ་ནི་ལྷ་ཐམས་ཅད་ཡར་ཕེབས་ཤོག་ཟེར་བ། ཨ་ནི་བྱ་བ་ལམ་འགྲོ་ཆུ་རྒྱུག་རྒྱུ་དེ་ཚང་མ་ཡར་ནང་ལོགས་ལ་ཕེབས་ཤོག 2023་ལ་ཕེབས་ཤོག་དེ་རིང་ར་ཞུ་འདོད་བྱུང་སོང་། ལྷན་རྒྱས་ཚོ་རྩམ་པ་དཔེ་ཞིམ་པོ་བྱུང་སོང་། ཉི་མ་གཅིག་ང་བོད་ལ་འགྲོ་ནས་ང་རང་ཕ་ཡུལ་ལ་འགྲོ་ནས་རྩམ་པ་དེ་ཟ་ཡས་ཀྱི་དེ་འདྲས་ཀྱི་བརྙན་ཐུང་བཟོ་ཡས་ཀྱི་ང་རང་གི་སྨོན་ལམ་དང་རེ་བ་གང་མགྱོགས་མྱུར་དུ་ཡོང་བ་ཤོག་ཞུ་འདོད་བྱུང་སོང་། ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས།